ད་ངས་སྡིག་པ་རང་སངས་སྐད་ཆ་བཤད་པ་ར། ཨ་ཙང་སྡིག་པ་རང་སངས་ཀྱི་ཊེ་ལི་གྷ་རམ་ནང་ཁོ་རང་གིས་བཤད་བཞིན་པའི་སྐད་ཆ་དེ་ནི་ཁ་ཤས་ཡང་ཕར་ཚུར་ང་ཚོ་དེང་སང་ཊེ་ལི་གྷ་རམ་ནང་སྦྲག་པ་མང་པོ་རེད་བ། སྦྲག་ཡིག་ཡིག་ཕར་ཚུར་སྐྱེལ་མཁན་མང་པོ་འདུག་ཊེ་ལི་གྷ་རམ་གྱི་སྦྲག་པ་ཁ་ཤས་ཕར་ཚུར་འཁྱེར་བྱས་ང་དེ་འདྲའི་མཐོང་སོང་མ་གཏོགས་གཞན་མ་ང་འབྲེལ་བ་མེད་རེད་བ། འབྲེལ་བ་མེད་ལ་འབྲེལ་བ་བྱེད་དགོས་ཁེལ་མེད། ཁོ་རང་ཁོ་རང་མཁས་དབང་ཞུ་བའི་ལོས་དང་ང་ནི་མཁས་པོ་ཞིག་མ་ཤེས་མཁན་སྐྱོ་བོ་ཞེ་པོ་ཅིག་རེད་བ། ཐུབ་བསྟན་གྱིས་ནི་གཅེས་འགྲོ་མེད་ཟེར་དགོངས་དག་ཟེར་གལ་མ་ང་ལ་དགོངས་དག་ལབ་པ་མ་རེད། དེ་སོ་སོ་བསམ་ནས་ར་ལྷག་པ་དེ་འདྲ་གཅིག་འགྲོ་ཞིག་བསམ་དེ་འདྲ་རེད་སོང་ཙང་། ཁ་སང་མི་ཁ་ཤས་ཀྱིས་ཟུར་ལ་ང་ལ་འདིའི་སྐོར་བཤད་ན་ཡག་པོ་ཡོད་རེད་ལབ་མཁན་དེ་འདྲ་འདུག་ང་ཡང་དང་པོ་ད་མ་བཤད་དགོས་སོང་ག་ཟེར་ན། བོད་པའི་སྤྱི་ཚོགས་ནང་ལ་ཡང་བདམས་ཐོན་སྲིད་སྐྱོང་གི་མདུན་ལ་ཡང་ལངས་བྱས་སྡིག་པ་རང་སངས་དྲི་བ་བཏང་མཁན་ནི་ང་རེད། བཙན་བྱོལ་སྤྱི་ཚོགས་ནང་ཡོད། དགེ་ཆུང་སྦྱིན་པ་སྦྱིན་པ་གསུམ་འགྲོ་ཡིས་སྤུ་གུ་གཉིས་ཀ་ཁྲིད་ནས་འགྲོ་བ་འགྲོ་བ་དེ་ཡ་ཙམ་ཙམ། འོ་ང་རེད། དེ་རྣམ་པ་ཚོ་ཧ་གོ་གོ་ཅིག་འདི་རེད། ད་ཁ་ཤས་ངེད་ཀྱི་ལབ་མ་འདུག་ལབ་མཁན་དེ་འདྲ་འདུག་སོང་ཙང་སྤེན་པ་ཚེ་རིང་གི་མདུན་ལ་ཡང་ལངས་བྱས་རོ། ཁོ་རང་གིས་བཤད་བཞིན་པའི་སྐད་ཆ་དེ་གི་དེ་མར་ལུང་འདྲེན་བྱས། ཁོ་རང་གི་འོས་བསྡུ་བསྒྲགས་གཏམ་དེ་ལུང་འདྲེན་བྱས། ཁོ་རང་གི་རྗེས་ཤོག་གུ་གཉིས་དེ་ལུང་འདྲེན་བྱས་བྱས། སྤེན་པ་ཚེ་རིང་མདུན་ལ་ཡང་ལངས་བྱས། སྤེན་པ་ཚེ་རིང་ཁྱེད་རང་དང་མི་ལ་ན་སྡིག་པ་རང་སངས་པར་བརྒྱབ་བཞག་དེ་གཉིས་བཤད་མཁན་དེ་ང་རེད། རྣམ་པ་ཚོ་མཁྱེན་གྱི་ད། འདི་ཧ་གོ་གོ་གོ་ད། སོང་ཙང་དེ་འདྲ་གི་དོན་ངས་མ་བཤད་ན། ད་ངས་ཀྱི་བཤད་དགོས་དོན་ནི་ག་རེ་ཟེར་ན། སྡིག་པ་རང་སངས་ཀྱིས་ཁ་སང་ཉེ་ཆར་སྟོན་པའི་གི་སྐུ་པར་སྐུ་འདྲ་དེ་འདྲ་ས་ལ་བཞག་བྱས། དེའི་སྒང་ལ་རྐང་པ་བཞག་བསྡད་པའི་པར་ཅིག་དེ་འདྲ་ཡོད། རྣམ་པ་ཚོ་གཟིགས་དང་རོ། དེ་དོ། འདི་དང་འདི་སྡིག་པ་རང་སངས་ཁ་ཤས་རེད་ར། འདི་རེད། ད་དེ་ནས་ཁ་སང་ཉི་མ་ཁ་ཤས་ཤིག་སྔོན་ལ་ཡ། གོང་ས་སྐྱབས་མགོན་ཆེན་པོ་མཆོག་སྐུ་པར་ཅིག་ནང་ལ་གོང་ས་སྐྱབས་མགོན་ཆེན་པོ་མཆོག་དཀྱིལ་མ་ལ་བྱས་ནས་གཉིས་ཚུར་ཕྱོགས་དེ་ལ་སྐྱབས་རྗེ་གྲུབ་དབང་པད་མ་ནོར་བུ་རིན་པོ་ཆེ་སྐུ་གོང་མ་དེ་བྱས། ཚུར་ཕྱོགས་དེ་ལ་མཁན་ཆེན་འཇིགས་མེད་ཕུན་ཚོགས་མཆོག་ཁོང་རྣམ་ཚོ་གསུམ་མཉམ་དུ་ཡོད་པའི་སྐུ་པར་ཅིག་བྱས། དེའི་སྒང་ལ་ནི་སྡིག་པ་རང་སངས་ཡང་རྐང་པ་བཞག་བསྡད་པའི་ཅིག་པར་ཅིག་དེ་འདྲའི་འགྲོ་གི་འདུག་ལ། དེ་མཐོང་སོང་། དེ་ཚོ་རྣམ་པ་ཚོ་གཟིགས་དགོས་རེད། གལ་ཆེན་པོ་རེད། དེ་འདྲ་མཐོང་སོང་། ང་སྟོན་པ་བཅོམ་ལྡན་འདས་ཀྱི་སྐུ་པར་མཐོང་བའི་སྐབས་སུ། དེ་ཁོ་རྐང་པ་བཞག་པའི་མཐོང་བའི་སྐབས་སུ་ཡིན་པ་ཡིན་ན་ཡང་སེམས་པ་ལ་དངོས་གནས་སེམས་པ་སྐྱོ་བོ་འདྲ་བྱུང་། ག་རེ་ཞུ་བ་ཡིན་ན། སྡིག་པ་རང་སངས་འདྲ་བ་ཡིན་ན་ཁོ་རང་མི་ཚེ་གང་ཚ་ནང་པ་སངས་རྒྱས་པའི་ཆོས་ཀྱི་བྱིན་རླབས་དང་ཆོས་ཀྱི་ཐོག་ལ་སློབ་སྦྱོང་བྱས་ཀྱི་འཚོ་བ་སྐྱེལ་བསྡད་མི་ཅིག་རེད་འདུག་ཁོ་རང་སྔོན་མ་རྣམ་གྲོལ་གླིང་གི་གྲྭ་པ་རེད་འདུག་ངས་རྣམ་གྲོལ་གླིང་ཁྱེད་ཞུ་མེད་ད། རྣམ་གྲོལ་གླིང་མི་ཚེ་དགོན་པ་ཡག་པོ་རེད་ད། སྐྱབས་རྗེ་གྲུབ་དབང་པད་མ་ནོར་བུ་རིན་པོ་ཆེ་སྐུ་ལས་སྐྱབས་བྱས་ཕྱག་བཏབ་བྱས་ད་གང་ལྟར་དཔེ་མི་སྲིད་པའི་དགོན་པ་ཡག་པོ་ཅིག་རེད། ཁོ་རང་སྔོན་མ་ཕ་གིའི་དགོན་པ་ཅིག་བཤད་གྲྭ་དེ་བ་ཚང་མ་སློབ་སྦྱོང་བྱེད་མཁན་མི་ཅིག་རེད་འདུག་ཅེ་ཅིན་ད་ལྟ་ཁོ་རང་ཡི་གེ་འདྲ་བོ་དེ་བྲིས་ཤེས་པ་ཚོ་ཚང་མ་ཕ་ནས་ཕལ་ཆེར་ཕ་ནས་བྱུང་རྒྱུ་ཅིག་རེད། པད་ནོར་རིན་པོ་ཆེའི་ཐུགས་རྗེ་བཀའ་དྲིན་གྱི་འོག་ལ་ཡ་འཚོ་བྱས། པད་ནོར་རིན་པོ་ཆེའི་ཐུགས་རྗེ་བཀའ་དྲིན་འོག་ལ་འཚོ། དེའི་འོག་ལ་ཀླད་པ་གཏོང་ཡར་རྒྱས་ར་ཞིག་འགྲོ། ཡི་གེ་ཏོག་ཙམ་ཤེས། ནང་པ་སངས་རྒྱས་པའི་ཆོས་ཀྱི་འབྱུང་ཁུངས་འདྲ་བོ་ཅིག་མགོ་ཚོས། ཆོས་ཀྱི་གཞི་རྩ་ངོ་བོ་འདྲ་བོ་ཅིག་མགོ་ཚོས། དད་པ་དག་སྣང་ག་རེ་ཡིན་མིན་མགོ་ཚོས། ཨ་ནི་ཁོ་རང་རྗེས་མ། ཁོ་རང་དེ་མ་ཟད་ཁོ་རང་སྤྲུལ་སྐུ་གི་མིང་བྱས་འདུག་སྤྲུལ་སྐུ་ཨོ་རྒྱན་ཉི་མ་ལ་སྔོན་མ་ཁོ་རང་གི་དབང་གནང་བསྡད་རྒྱུ། ཆོས་བཤད་བསྡད་རྒྱུ་དེ་འདྲའི་གི་ད་དེང་སང་ཡུ་ཊུབ་ནང་ད་མང་པོ་ཅིག་མི་ཡིས་དངོས་སྟོན་ཡོང་གི་འདུག་དེ་མི་ཚེ་ད་མི་ཚེ་སྟོད་ལ་ཁོ་རང་དེ་འདྲ་རེད་འདུག་གངས་ཕྲུག་ཚང་མ་གཅིག་མ་གཏོགས་འགྲོ་མ་འདུག་ད་དེ་འདྲའི་གི་མི་གཅིག་བྱས་ར། ད་མཐའ་མ་དེ་ལ་ད་མི་གཅིག་གིས་མི་ཟེར་མཁན་མི་ཚེ་ནང་ལ་ཡ་བསམ་བློ་འགྱུར་བ་འགྲོ་གི་ཡོད་རེད། ལྟ་བ་འགྱུར་བ་འདི་ཧང་སང་སྐྱེ་ཡོད་མ་རེད། སྐབས་རེ་ཁོར་ཡུག་ལ་བརྟེན་ནས་འགྱུར་བ་འགྲོ་གི། སྐབས་རེ་སོ་སོ་གི་ལོ་ན་རྒས་ཚོད་ད་བཤད་ཚད་འགྱུར་བ་འགྲོ་གི། ཧང་སང་སྐྱེ་ཡོད་མ། ཡིན་ན་ཡིན་ན་མི་ཟེར་མཁན་ག་རེ་ཧ་གོ། དེང་སང་འཛམ་བུ་གླིང་འདི་ཡུ་རོབ་མཉམ་འབྲེལ་རེད། མི་ཚང་མ་སྔོན་མ་ཡུ་རོབ་མཉམ་འབྲེལ་རེད། དེ་ནང་བཞིན་དེང་སང་འཛམ་བུ་གླིང་ཚང་མ་གཅིག་ལ་གཅིག་བརྟེན་རེད། གཅིག་ལ་གཅིག་བརྟེན་ཡིན་དུས་འཛམ་བུ་གླིང་ཚང་མ་ཕར་ཚུར་མཐུན་སྒྲིལ་གྱི་ཐོག་ལ་ཚང་མ་ཤུགས་རྒྱག་དུས་ཚོད་ཅིག་རེད། མཐུན་སྒྲིལ་ཟེར་ན་མ་ཚད་གཙོ་བོ་ག་རེ་ཟེར་ན་གཅིག་གིས་གཅིག་ལ་གུས་ཞབས་བྱས་དེ་རེད། གཅིག་གིས་གཅིག་གི་ཆོས་ལུགས་ལ་གུས་ཞབས་བྱས། གཅིག་གིས་གཅིག་གི་རིག་གཞུང་ལ་གུས་ཞབས་བྱས། གཅིག་གིས་གཅིག་གི་ཐུན་མོང་མ་ཡིན་པའི་གི་སོ་སོ་གི་འདོད་མོས་ཡོད་རེད། ཁམས་ཡོད་རེད། བསམ་པ་མོས་པ་དེ་ཚོ་གུས་ཞབས་བྱས། མཐུན་སྒྲིལ་ཟེར་ན་དེ་རེད། དེ་ལ་མཐུན་སྒྲིལ་ཟེར་གལ་ཡོད་མ་རེད། མཐུན་སྒྲིལ་ཡིན་ལབ་ཀྱི་ནང་ལ་ཁ་ལག་ཟ་སྐད་བཏང་དགོས་ཡ་གལ་ཡོད་མ་རེད། མཐུན་སྒྲིལ་ཡིན་ལབ་ཀྱི་མཉམ་དུ་རྩེད་མོ་རྩེ་ག་འགྲོ་དགོས་གལ་ཡོད་མ་རེད། མཐུན་སྒྲིལ་གལ་ཆེ་ཤོས་དེ་ག་རེ་ཞུ་ན་གཅིག་གི་ཆོས་ལུགས་ལ་གཅིག་གིས་གུས་ཞབས་བྱས། ཆོས་ལུགས་ཁས་ལེན་མ་ལེན་སོ་སོ་འདོད་པ་རེད། ཡིན་པ་ཡིན་ན་ཆོས་ལུགས་གཅིག་གིས་གཅིག་ལ་གུས་ཞབས་བྱས། ཨ་ནི་མི་གཅིག་གིས་གཅིག་ལ་གུས་ཞབས་བྱས། གཅིག་གི་འདོད་མོས་ལ་གཅིག་གིས་གུས་ཞབས་བྱས། གཅིག་གི་དགའ་མོས་ལ་གཅིག་གིས་གུས་ཞབས་བྱས། རྩེད་མོ་རྩེ་མཁན་ཚོ་གཞས་བཏང་མཁན་ལ་གུས་ཞབས་བྱས། གཞས་བཏང་མཁན་ཚོ་རྩེད་མོ་རྩེ་མཁན་ལ་གུས་ཞབས་བྱས། ཡི་གེ་ཤེས་མཁན་ཚོ་གིས་ཡང་ཆོས་བྱེད་མཁན་ཚོ་ལ་གུས་ཞབས་བྱས། ཆོས་བྱེད་མཁན་ཚོ་གིས་ཡི་གེ་བྲིས་མཁན་ལ་གུས་ཞབས་བྱས། ཡི་གེ་བྲིས་མཁན་ཚོ་གིས་ཆོས་བྱེད་མཁན་ཚོ་ད་ཀླད་སྟོང་རེད། ཁོ་ཚོས་ཡི་གེ་ཤེས་མཁན་ལ་ཁ་ཅིག་བཏང་། ཆོས་བྱེད་མཁན་ཚོས་ཡང་ཡི་གེ་བྲིས་མཁན་ཚོ་ད་ཀླད་སྟོང་། ཁོ་ཚོ་འཁོར་བ་ལ་འཁྱམས་དུས་ང་ཚོ་ཡར་སོང་ཀླད་སྟོང་བྱས་པ་ཡིན་ན་དེའི་མཐུན་སྒྲིལ་ནམ་ཡང་ཡོང་གི་མ་རེད། རྩེད་མོ་རྩེ་མཁན་ཚོས་ང་ཚོ་རྩེད་མོ་ཐང་ལ་རྩེད་མོ་རྩེ་མི་མང་མི་སྟོང་ཕྲག་མང་པོ་ལ་ནི་སེམས་པ་ལ་སྤྲོ་སྣང་སྤྲད་ཀྱི་ཡོད་ལབ་བྱས། ང་ཚོ་པེ་ཤ་ས་ཡ་མང་པོ་ཟ་གི་ཡོད་ལབ་བྱས་གཞས་བཏང་མཁན་ལ་མཐོང་ཆུང་བྱས་པ་ཡིན་ན་དེ་ཏག་ཏག་བསྡད་ཀྱི་ཡོད་མ་རེད། གཞས་བཏང་མཁན་ཚོ་ཡིན་པ་ན་ང་ཚོ་སྡིངས་ཆ་སྒང་ལ་གཞས་འདྲ་མི་ཚང་མ་དགའ་ངུ་སྨྱོ་མིག་ཆུ་བཏང་། ང་ཚོར་བལྟས་ན་ཡོང་གི་ཡོད་རེད། ང་ཚོར་བལྟས་ན་ཚོང་ཤོར་ཡོང་གི་རེད་བསམ་གྱི་རྩེད་མོ་རྩེ་མཁན་མཐོང་ཆུང་བྱས་ན་འགྲིག་གི་ཡོད་མ་རེད། ཚང་མ་སོ་སོ་སྡིངས་ཆ་སྒང་ལ་སོ་སོ་ཏག་ཏག་བསྡད་ཡོད་རེད། དེ་ཡིན་དུས་གཅིག་གིས་གཅིག་ལ་གུས་ཞབས་བྱེད་དགོས་དེ་དཔེ་མི་སྲིད་ཡག་པོ་ཡོད་རེད། དེ་འདྲའི་ངས་ད་ལྟ་བཤད་དགོས་དོན་ག་རེ་ཟེར་ན། ད་ལྟ་སྡིག་པ་རང་མཚང་འདྲ་བོ་ཡིན་པ་ཡིན་ན་ཁོ་རང་ཆོས་ཁས་ལེན་མ་ལེན་ང་བྱེད་ཐུབ་ཀྱི་མེད། ཡིན་པ་ནི་དེ་འདྲ་བྱེད་ཀྱི་ཡོད་མ་རེད། དྲང་པོ་བཤད་ན་རེད་བ། དམིགས་བསལ་གྱི་བོད་པའི་སྤྱི་ཚོགས་ནང་ལ་བསྡད་བྱས། བོད་པའི་སྤྱི་ཚོགས་ནང་ལ་འཚར་ལོངས་བྱས་བྱས། ཆོས་ལུགས་ག་རེ་རྗེས་སུ་འབྲང་གི་མི་འདོད་པ། རྒྱལ་བ་རིན་པོ་ཆེ་གི་སྐུ་པར་ད་རྡོག་པས་བརྫིས་ཡས། ཨ་ནི་པད་ནོར་རིན་པོ་ཆེའི་སྐུ་པར་རྡོག་རྫིས་བཏང་ཡས། མཁན་ཆེན་འཇིགས་མེད་ཕུན་ཚོགས་སྐུ་པར་རྡོག་རྫིས་བཏང་ཡས་ཚོ་ཚད་ལས་བརྒལ་བའི་གི་བྱབ་ཆུང་ལས་ཀ་རེད། འདི་མི་བསམ་བློ་བཏང་ཤེས་མཁན་ཅིག་གིས་བལྟས་པ་ཡིན་ན་སུ་གང་གིས་འདི་མི་འདི་འདི་འདྲས་བྱེད་མཁན་མི་འདི་འཇོན་པོ་རེད་ལབ་ཀྱི་མ་རེད། སོ་སོ་འཇོན་པོ་ཚོར་གྱི་རེད། ཡིན་ནའི་འཇོན་པོ་རེད་སུ་གང་ལབ་ཀྱི་མ་རེད། ངས་རྣམ་པ་ཚོ་ལ་དཔེ་ཅིག་ཞུ། སྔོན་མ་སི་རི་ལང་ཀ་ལ་ག་རེ་བྱུང་རེད་ཞུ་ན། སི་རི་ལང་ཀ་ལ་ཨིང་ལན་ནས་མི་གཅིག་སི་རི་ལང་ཀ་ལ་གནས་སྐོར་སླེབས་པ་རེད། ད་འཁྱམ་འཁྱམ་སླེབས་པ་རེད། ཁོ་སེམས་སུ་ལག་པ་ལ་རི་མོ་འདྲ་མི་འདྲ་བྲིས་ཀྱི་འདུག་ཊེ་ཊུ་ལབ་དེ་བྲིས་ཀྱི་འདུག་ཞུ་ཅིག་ཨིན་ཇི་མི་གཅིག་ལག་པ་ལ་ག་རེ་བྲིས་ཡོད་ལབ་ན། བཅོམ་ལྡན་འདས་ཀྱི་སྐུ་པར་ཅིག་དེ་བྲིས་བཞག་ཡོད་ཅིག་ཁོ་སི་རི་ལང་ཀ་གནམ་ཐང་ལ་སླེབས་པ་རེད། སི་རི་ལང་ཀ་གནམ་ཐང་ལ་སླེབས་པ་དང་སི་རི་ལང་ཀ་ཁོ་འཇུས་ཅིག་ཕར་ལོག་པ་རེད། ད་དེ་ལོ་མང་པོ་སྔོན་ལ་ངས་གནས་ཚུལ་དེ་ངས་BBC་ནས་མཐོང་སོང་། ད་སྔོན་མ་སྔོན་མ་སྐད་ཆ་རེད། དེ་ག་རེ་བྱས་ནས་བྱས་པ་ལབ་ན། སི་རི་ལང་ཀ་དེ་ནང་པའི་རྒྱལ་ཁབ་ཅིག་རེད། ནང་པའི་རྒྱལ་ཁབ་ཡིན་ན་ཁོ་རང་ཚོ་གི་ཁྲིམས་དེ་ལ་དེ་འདྲའི་བཅོམ་ལྡན་འདས་ཀྱི་སྐུ་པར་དེ་འདྲ་བྱེད་ཆོག་གི་མེད་སོང་ཙང་ཁོས་ལོག་བཏང་པ་རེད། མཁྱེན་གྱི་འདུག་འདི་བྱེད་སྟངས་གཅིག་རེད། ཡིན་ན་དེ་དུས་ཕར་ལོག་ནས་དབྱིན་ཇི་གི་ངོ་རྒོལ་རྒྱབ་དེ་འདྲ་གང་ཡང་ཡོད་མ་རེད། དབྱིན་ཇི་གཞུང་གང་ཡང་ལབ་ཡོད་མ་རེད། དེ་ག་གུས་ཞབས་བྱེད་དགོས་ཀྱི་རེད། དེ་ནང་བཞིན་བྱས་བཅོམ་ལྡན་འདས་ཀྱི་སྐུ་པར་དེ་འདྲའི་ཨ་ནི་ཅིག་སྐུ་འདྲ་དེ་འདྲ་ལ་རྡོག་རྫིས་བཏང་བྱས་པ་ཡིན་ན། བཅོམ་ལྡན་འདས་ཟེར་དུས་བོད་པ་གཅིག་པུ་དར་ཞིང་རྒྱས་མ་རེད། ནང་པ་ཁྱོན་ཡོངས་ཀྱི་དད་པ་བྱེད་དགོས། ཐེག་པ་ཆེན་པོ་ཡིན་ན་ཐེག་པ་དམན་པ་ཚང་མས་དད་པ་བྱེད། དེ་འདྲ་བྱེད་རྒྱུ་ཡོད་མ་རེད། ད་གང་ལྟར་དེ་ཚོ་འདྲ་བྱེད་པ་ཡིན་ན་འཛམ་བུ་གླིང་གི་ཁྲིམས་ཏག་ཏག་བསྡད་ཀྱི་ཡོད་མ་རེད། དེང་སང་ཉེ་དུས་བྱུང་བཞིན་པའི་གནས་ཚུལ་ཅིག་བཤད་པ། རྣམ་པ་ཚོ་རྒྱ་གར་ལ་ག་རེ་བྱུང་ལབ་ན། རྒྱ་གར་ལ་ཟླ་བ་ཕལ་ཆེར་ད་ལོ་ན་ནིང་ཡིན་གྱི་རེད་ཕལ་ཆེར། ཁ་ཆེ་གི་ད་ལྟ་ཁོ་ཚོ་ཁ་ཆེ་ཨི་སི་ལམ་ཆོས་བྱེད་མཁན་ཚོ་མོ་ཧམ་མད་ལ་ད་ཞུ། ཁ་ཆེ་གི་ཆོས་ནང་ལ་ད་གལ་ཆེ་ཤོས་དེ་ཨ་ལ་རེད་བ། དཀོན་མཆོག་གང་གཅིག་བྱས། ཨ་ལ་གིས་མར་འཛམ་བུ་གླིང་ལ་ད་ཨ་ལ་གི་གསུང་ཆོས་ཟེར་ན་ད་ཨ་ལ་གི་བསླབ་བྱ་དེ་ཁྱབ་བསྒྲགས་གནང་མཁན་དེ་སུ་རེད་ཟེར་ན་མོ་ཧམ་མད་སཱབ་རེད། ད་མོ་ཧམ་མད་མཆོག་མོ་ཧམ་མད་མཆོག་ཡིན་དུས་མོ་ཧམ་མད་ཀྱི་མི་ཚེའི་ལོ་རྒྱུས་ནས་རྣམ་པ་ཚོ་གཟིགས་པ་ཡིན་ན་མི་ཚེ་ནང་ཁོ་རང་སྐུ་ལས་ཞེ་དྲག་བསྐྱོན་ཡོད་རེད། དེའི་ནང་ལ་ཆང་ས་དང་འབྲེལ་བའི་སྐད་ཆ་དེ་འདྲ་ཡོད་རེད། དེ་འདྲའི་གི་གནས་ཚུལ་ཆུང་ཆུང་ཞིག་རྒྱ་གར་BJP་གི་གཞུང་འཛིན་ཚོགས་པ་BJP་གི་སྐུ་ཚབ་ཅིག་གིས་TV་གཟུགས་མཐོང་རླུང་འཕྲིན་ནང་ལ་དགོང་དག་ཁོང་ཚོ་ཆབ་སྲིད་ཚོགས་པ་ཚོ་བགྲོ་གླེང་ཞེ་པོ་བྱེད་ཀྱི་འདུག་རྩོད་ཞེ་པོ་རྒྱག་གི། དེ་འདྲའི་ཅིག་སྐབས་སུ་ཡ། ད་ངས་ཨ་མ་དེ་མིང་དྲན་པ་ཞིག་BJP་ཨ་མ་ཆེ་ཨ་མ་ལོ་ཆུང་ཆུང་ཞིག་འདི་གིས་མོ་ཧམ་མད་དང་འབྲེལ་བའི་ཐོག་ནས་སྐད་ཆ་ཅིག་བཤད་པ་རེད། སྐད་ཆ་ཅིག་བཤད་པ་དང་། སྐད་ཆ་འདི་བཤད་ནས་ཁ་ཆེ་གི་ཨི་སི་ལམ་གྱི་ཆོས་བྱེད་མཁན་ཁ་ཆེ་བ་ཚོ་ལ་ཕོག་ཐུག་ཞེ་པོ་ཕྱིན་ཡོད་རེད། ཕོག་ཐུག་ཕྱིན་ནས་ཡིན་ན་སྐད་ཆ་འདི་ད་ལྟ་མི་ལ་སྡིག་པ་རང་མཚང་གི་བྱེད་སྟངས་དེ་འདྲ་དེ་འདྲ་སྡུག་ཅག་ད་བྱས་ཡོད་མ་རེད། ད་རྡོག་རྫིས་དེ་འདྲ་ད་བྱས་ཡོད་མ་རེད་ད། དེ་བྱས་པ་ལ་བརྟེན་ནས་ད་ལྟ་ཁ་ཆེ་རྒྱལ་ཁབ་ཏུ་ཧ་ས་འདི་སའུ་ཏི་ཨ་ར་བི་ཡ། UAE། ཨོ་མན་ལ་ཡོད་ད་ཨོ་མན། དེ་ཚོ་ཁ་ཤས་ཅིག་རྒྱ་གར་ལ་ཚོང་འབྲེལ་གྱི་བཅད་ཀྱིན་ཉེན་བརྡ་བཏང་ཡོད། ཁོ་རང་ཚོའི་ལུང་པའི་ནང་ལ་རྒྱ་གར་གྱི་ཅ་ལག་ཚང་མ་མེད་པ་བཟོ་ཡི་ཉེན་བརྡ་བཏང་ཡོད། ད་ག་ནང་བཞིན་ཁོ་ཚོའི་ལུང་པ་ལ་ཡོད་པའི་རྒྱ་གར་དེ་ན་རྒྱ་གར་མི་མང་པོ་ཞེ་པོ་ཅིག་ཁ་ཆེ་ལུང་པ་ལ་ལས་ཀ་བྱེད་ཀྱི་རྣམ་པ་ཚོ་དོ་སྣང་བྱས་ནས་དུ་བའི་ལས་དེ་ཚོ་ཚང་མ་མེད་ལོག་བཏང་ཡའི་སྐད་ཆ་དེ་འདྲ་བཤད་ཡོད། དེ་ཡང་མ་ཟད་ད་ལྟ་ཨ་མ་དེ་གི་མཇིང་པ་གཏུབ་དགོས་འདུག་ལབ་ནས་ཁ་ཆེ་ནས་རྒྱ་གར་ནང་ལ་ཁ་ཆེ་སྐད་ཤུགས་སྐྱེལ། ད་ལྟ་ཨ་མ་དེ་ལ་ནི་རྒྱ་གར་གཞུང་གིས་རྒྱ་གར་BJP་ཚོགས་པ་ཡིས་ཨ་མ་དེ་ཚོགས་པའི་སྐུ་ཚབ་ནས་མར་ཕྱིར་འབུད་བཏང་བཏང་མ། ད་ལྟ་ཡིན་ན་ཨ་མ་དེ་མཐོང་ཡ་ཡོད་མ་རེད། ད་རྣམ་པ་ཚོ་ཧ་གོ་གི་ད། ད་ལྟ་ཡིན་ན་ད་ལོ་གཅིག་ལྷག་འགྲོ་གོ་ད་ལྟ་ཡིན་ན་ཨ་མ་དེ་མཐོང་ཡ་མེད་རེད། ད་རྒྱ་གར་ནང་ལ་ག་པར་ཡོད་མེད་སུ་གང་ཧ་གོ་གོ་མ། དེ་འདྲས་ཀྱི་བདེ་འཇགས་བཙན་པོའི་ཐོག་ནས་སྲུང་སྐྱོབ་བྱས་བཞག་ཡོད་རེད་ད། ད་འདི་ཚང་མ་ད་ཁ་ཆེ་ཨ་མ་འདི་གིས་བཤད་བཤད་པའི་སྐད་ཆ་གཅིག་རེད་བ། ད་ལྟ་རྒྱ་གར་ར་ཇི་སི་ཐན་ནང་ལ་ཇོདྷ་པུར་ལ་ས་ཆ་ཞིག་ཡོད་རེད། ཇོདྷ་པུར། ཇོདྷ་པུར་ལ་ས་ཆ་ནང་ལོགས་ལ་ཡ་ཀ་ནེ་ཡ་ལཱལ་ལབ་ཀྱི་སྤོ་ལགས་ཅིག་ཉིན་བྱེད་དུག་ལོག་ཚེམ་བུ་བརྒྱབ་ནས་ཚེམ་བུ་བ་ཀ་ནེ་ཡ་ལཱལ་ལབ་ཀྱི་ཁོ་རང་ཚོང་ཁང་ནང་ལ་ཚེམ་བུ་བརྒྱབ་ནས་མི་ཚེ་སྐྱེལ་མཁན་ཚེམ་བུ་བ་ཞིག་ཡོད་རེད། ཁོའི་གི་ལག་ཐོགས་ཁ་པར་ཁོ་རང་ལ་སེམ་སུང་ལག་ཐོགས་ཁ་པར་ཡོད་ཟེར། ལག་ཐོགས་ཁ་པར་ཁོ་བེད་སྤྱོད་ཤེས་མཁན་སོང་། ཁོའི་གི་སྤུ་གུ་དེ་གིས་ཁོ་རང་ད་ཁ་ལག་ཟ་དེ་འདྲ་བྱས། སྤུ་གུ་དེ་གིས་ཁོའི་ལག་ཐོགས་ཁ་པར་དེ་ལྟ་འདུག་ལྟ་དུས་ག་ལ་སྤུ་གུ་དེ་ག་ཅི་རེད། ཨ་མ་དེ་གིས་དེ་འདྲའི་བཤད་བཤད་པའི་སྐད་ཆ་དེ་སྤུ་གུ་དེ་ཤེར་བྱེད་མཁན་གྱི་ད་ཤེར། ཤེར་དེ་ཕལ་ཆེར་ཝ་ཙབ་ནང་བྱེད། རྒྱ་གར་ནང་ཝ་ཙབ་དར་ཚོ་ཆེར། ཝ་ཙབ་དར་ཤེར་བྱེད་དུས་ག་འདི་ཤེར་བྱེད་པ་དེ་ཁ་ཆེ་དེ་འདྲས་མཐོང་བ་རེད་མཁན་གྱི་འདུག་ཁ་ཆེ་གིས་མཐོང་བྱས་ཁ་ཆེ་གཉིས་གྲི་ཁྱེར་བྱས། ད་ཚེམ་བུ་བ་ཀ་ནེ་ཡ་ལཱལ་ལབ་ཀྱི་ཚོང་ཁང་ལ་སླེབས། ཚོང་ཁང་ལ་སླེབས་ད་ཁ་ཆེ་གཉིས་ཡོད་རེད། གཅིག་གི་ལག་པ་ལ་གྲི་གི་འདུག་སེ་གཅིག་དེ་དུག་ལོག་འཚེམ་ཁང་སླེབས་ཡིན་དུས་ད་ཀ་ནེ་ཡ་ལཱལ་སྙིང་རྗེ་པོ་ཉམ་ཆུང་ཡིན་དུས་ཁོས་ཀྱིས་ད་ དུག་ལོག་འཚེམ་ག་སླེབས་རེད་བསམ་བྱས། མི་དེ་གི་གཟུགས་པོ་ལ་དུག་ལོག་གི་ཚད་དུ་བསྐྱར་ཚད་འཇལ་བ་ལ་རེད་བ། ཚད་འཇལ་བ་རེད། ཚད་འཇལ་བའི་སྐབས་སུ་ཡང་ཨ་ནི་མི་གཅིག་དེ་གི་ཀ་ནའི་ལག་ལ་མཇིང་པ་ལ་གྲི་གཞུས་མཇིང་པ་བཀོག་ར་ད་མགོ་བཀོག་ར་མཁྱེན་གྱི་འདུག་དེ་གནས་ཚུལ་དངོས་གནས་བྱུང་རྒྱུ་རེད་ད། དེ་གནས་ཚུལ་དངོས་གནས་བྱུང་བྱས་ཨ་ནི། རྗེས་ལ་ཁ་ཆེ་གཉིས་དེ་ག་རེ་བྱས་མཇིང་པ་གཏུབ་ཚར་བ་ནས་ཕར་འགྲོ་བྱས། མཇིང་པ་མ་གཏུབ་སྔོན་མ་གཏུབ་སྔོན་ལ་ཁོང་ཚོས་ཝི་ཌི་ཡོ་ཅིག་བཟོས་ག་ལ་ལབ་ན། ང་ཚོའི་གི་མོ་ཧམ་མད་ལ་གུས་ཞབས་མེད་པའི་གནད་དོན་དེ་ནས་བྱས་པ་ཡིན་ན། གུས་ཏ་ཁི་མ་བྱས་པ་ཡིན་ན་ཨ་ནི་སར་ཏན་ཟེར་ཇུ་ཏ་ལབ་ན། མགོ་དེ་གཟུགས་པོ་དང་ཁ་བྲལ་ཡ་མ་ཞིག་ཐབས་ཤེས་ཡོད་མ་རེད་ལབ་དེ་འདྲའི་བརྙན་ཐུང་ཅིག་བཟོས། ཨ་ནི་ཚེམ་བུ་བ་དེ་གི་མཇིང་པ་དེ་བཀོག་འདུག་ཟེར་ནས་བྲོས། རྗེས་མ་ཉེན་རྟོག་པས་གཉིས་ཀ་འཇུས། ད་ལྟ་གཉིས་ཀ་བཙོན་ཁང་ནང་ཡོད་རེད། ད་སྤོ་ལགས་དེ་གྲོངས་ནས་ལོ་གཅིག་འགྲོ་གི་རེད། ད་ག་ནང་བཞིན་དེའི་སྐབས་སུ་སྐད་ཆ་བཤད་མཁན་ཨ་མ་ལགས་དེ་ཡིན་པ་ཡིན་ན་གར་སོང་ཆ་མེད་བྱས་ནས་ལོ་གཅིག་ལྷག་འགྲོ་གི་རེད། ད་གར་སོང་ཆ་མེད་ཟེར་ན་རྒྱ་གར་གཞུང་གིས་ད་དམ་དྲག་ཞེ་པོ་བྱས་ནས་ཟུར་ཅིག་ལ་སྦས་བཞག་ཡོད་རྒྱུ་ར་ཡོད་ད་ཡོད་རེད་ད། མཁྱེན་གྱི་འདུག་གནས་ཚུལ་དེ་འདྲ་བྱུང་བ་རེད་ད། དེ་ཚོ་བྱུང་བ་རེད། ངས་དེ་ང་ཚོ་སྤྱི་ཚོགས་འདི་འདྲ་ཡོང་གི་རེད་ངས་ཞུ་གི་ཡོད། ངས་དེ་དཔེ་ག་རེ་བྱས་ནས་བཤད་ཀྱི་ཡོད་རེད་ཞུས་པ་ཡིན་ན་འདི་ང་ཚོ་ཆོས་ལུགས་ལ་གུས་ཞབས་བྱས་ཏེ་དཔེ་མི་སྲིད་པའི་གལ་ཆེན་པོ་རེད་ཟེར་ངས་དེ་བཤད་ཀྱི་ཡོད་རེད། རོ། དེ་འདྲ་ཡིན་དུས། དེ་ཚོ་གི་སློབ་ཚན་དེ་གའི་དེ་ང་ཚོ་ལག་ཏུ་ལེན་བྱས་ཡང་སྡིག་པ་རང་ཚ་ཁོ་རང་ཡིན་པ་ཡིན་ན་དངོས་གནས་ཅིག་སློབ་སྦྱོང་ཡོད་རྒྱུ་དེ་འདྲ་ཡིན་བསམ་གྱི་ཡོད་ན་ནི་རོ། ཁོ་རང་རྒྱལ་བ་རིན་པོ་ཆེ་དད་པ་བྱེད་ན་མ་བྱེད་ཁོ་རང་འདོད་པ་རེད། བཅོམ་ལྡན་འདས་ལ་དད་པ་བྱེད་ན་ཁོ་རང་འདོད་ཡིན་ན་ཡང་། སྟོན་པའི་སྐུ་བྱེད། ཁོ་རང་ནང་ལ་རྐང་པ་བཞག་ན་ཨོ་ཟེར་རེད། ད་ཡོངས་གྲགས་བྱས་བྱས་རྐང་པ་བཞག་པ་དེ་སྤྱི་ཚོགས་དྲ་རྒྱ་ཡོངས་གྲགས་བྱས་པ་དེ་དཔེ་མ་རེད། དེ་ངས་ཡག་པོ་རྩ་བ་ཉིད་ནས་མཐོང་མ་སོང་། དེ་སོང་ཙང་ཡུ་རོབ་སྤྱི་འཐུས་ཡིན་ཡུ་རོབ་སྤྱི་འཐུས་ཡིན་པ་ཡིན་ན་རེད། ཨིང་ལན་ལ་དམིགས་བསལ་ང་ཚོ་བོད་རིགས་ཚོགས་པ་ཡོད། ཁོ་རང་ཚོས་ཁོ་རང་དང་ཕར་ཐུག་བྱས་དགོངས་དག་ཐུགས་བདེན་ཞུས་བཅུག་ན་ཡག་པོ་ཡོད་རེད། ད་དགོངས་དག་ཐུགས་བདེན་ཞུ་ཡིན་པ་ད་འདོད་ལྟ་བ་མཁྲེགས་འཛིན་བྱས་ན་བརྒྱ་ཆ་100་དེ་ཚོ་ང་ཚོ་ཁྲིམས་ཁང་ལ་གཏུགས་བྱས་རོགས། གང་ལྟར་ཆོས་ལུགས་ཀྱི་གནད་དོན་ཆོས་ལུགས་དད་མོས་དང་གནད་དོན་དང་འབྲེལ་བའི་ཐོག་ནས་ང་ཚོ་དགོངས་དག་ཞུ་བཅུག་རོགས་ཁོ་རང་། ཡིན་ན་ངས་ད་ནང་ནང་བཞིན་ཁོ་རྩ་མེད་བཏང་ཁོ་ཨིང་ལན་བསྡད་ས་མེད་སོང་ངས་དེ་འདྲ་ལབ་ཀྱི་མེད། ད་ཁོ་ཡི་བོད་པ་ཅིག་རེད། ག་རེ་བྱེད་དགོས་ལབ་ན་ཁོ་རང་གི་སྟོན་པ་ལ་སྟོན་པའི་སྐུ་འདྲ་ལ་རྡོག་རྫིས་བཏང་བ། རྒྱལ་བ་རིན་པོ་ཆེའི་སྐུ་པར་དང་པད་ནོར་རིན་པོ་ཆེའི་སྐུ་པར་མཁན་ཆེན་འཇིགས་མེད་མི་ཚོའི་སྐུ་པར་རྡོག་རྫིས་བཏང་བ་འདི། དེ་འགྲིག་གི་ཡོད་མ་རེད། ད་ཡང་རིགས་གཅིག་གིས་དེ་སྡིག་པ་རང་ཚ་ཡག་པོ་ཡིན་འདུག་ཕྱོགས་བྱེད་མཁན་དེ་ནས་འདུག་དེ་ཚོ་རྣམ་པ་ཚོ་ནོར་གོ་རེད། ད་ནོར་གོ་རེད། སྡུག་ག་དེ་སྡུག་ག་རེད་ལབ་ཐུབ་གོ་རེད། ད་རྣམ་པ་ཚོ་བསམ་ཚུལ་གཅིག་པ་ལྟ་བ་གཅིག་པ་ཡིན་ན་ཨོ་ཁྱེད་རང་དེ་འདྲ་ད་མ་བྱེད་ལབ་གོ་རེད་ཡོ། དེ་འདྲ་བྱེད་ཀྱི་ཡོད་མ་རེད། ཁྱེད་རང་རྒྱལ་བ་རིན་པོ་ཆེའི་སྐུ་པར་ལ་རྡོག་རྫིས་བཏང་ཡ་འདི་ཡག་པོ་མ་རེད། བཅོམ་ལྡན་འདས་སྐུ་པར་རྡོག་རྫིས་བཏང་ཡ་འདི་ཡག་པོ་མ་རེད་ཟེར་ལབ་དགོས་གོ་རེད། དངོས་གནས་ཡིན་ད་ར། སྐད་ཆ་བཤད་པ་དང་རྡོག་རྫིས་བཏང་དང་རྡོག་རྫིས་བཏང་རྒྱུ་དེ་ཚོ་དྲ་རྒྱ་སྒང་ལ་བསྟན་དེ་ཚོ་ཡག་པོ་མ་རེད་བསམ་གྱི་ཡོད། ཉི་མ་ཐེངས་མ་གཅིག་སྡིག་པ་རང་ཚང་གིས་ག་རེ་ང་ལ་ཅིག་བཤད་བཞག་པ་མཐོང་སོང་། ང་དང་བསྟན་འཛིན་ཡེ་ཤེས་སྤྱི་ཚོགས་དཀྲུག་མཁན་ལ་ཡིན་དེ་ལ་ཁྱད་མི་འདུག་ར། ངས་སྤྱི་ཚོགས་ག་ཚོད་དཀྲུག་པ་ཡིན་ན་ངས་ཆབ་སྲིད་ཡིག་ཆ་དེ་བཤད་ཀྱི་ཡོད་མ་གཏོགས་ངས་དེ་འདྲའི་ཆོས་བྱེད། བོད་པའི་སྤྱི་ཚོགས་འདི་བརྒྱ་ཆ་99.9་འདྲ་བོ་དེ་ཆོས་ཁས་ལེན་མཁན་ཅིག་དང་ད་ཆོས་བྱེད་བསྡད་མཁན་ཅིག་ཡིན་དུས། ངས་དེ་འདྲའི་སུ་གང་ངས་དེ་འདྲ་བྱེད་ཀྱི་མ་རེད། སོ་སོ་ད་དགེ་ལུགས་ཀྱི་གདན་ས་ནང་སློབ་སྦྱོང་བྱས་པ་རེད་དེ། ཡིན་པ་ཡིན་ན་ཡང་རྙིང་མ་ས་སྐྱ་བཀའ་བརྒྱུད་བོན་པོ་ག་འདྲ་ཞིག་ཡིན་པ་ཡིན་ན་ཧིན་དུ་ཁ་ཆེ་སུ་ལ་ཡིན་པ་ཡིན་ན་ཡང་སྣང་བ་འགྲོ་མ་འགྲོ་ཡོང་གི་རེད། ལྟ་བ་མཐུན་མ་མཐུན་ཡོང་གི་རེད། ཆོས་ལུགས་སོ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 འི་བྱེད་སྟངས་ཁ་ཤས་ལ་ང་དགའ་སྲིད་ཁ་ཤས་མ་དགའ་སྲིད། ཡིན་ན་ངས་གུས་ཞབས་ལྡན་པའི་ཐོག་ནས་དམིགས་བསལ་གྱི་དྲ་རྒྱ་ནང་ལ་ངས་དེ་འདྲ་མཐུན་ན་བྱེད་ཀྱི་མ་རེད་ད། རེད་བ། དེ་ཙམ་མ་ད་དེང་སང་དར་ནག་ཚང་གི་ལས་ཤོག་དེ་ཚོ་ཡང་མཐོང་ཡ་མི་འདུག་བ། ང་དངོས་གནས་བྱས་ན་ད་ལས་ཤོག་ཐོན་དགོས་ར། ཨུ་རྒྱན་སྟོབས་རྒྱལ་གྱིས་༸གོང་ས་༸སྐྱབས་མགོན་ཆེན་པོ་ལ་བསྟན་པ་བཤིག་པའི་སྟ་རེ་ལགས་སོ་ལབ་བྱས་ག་ཚོད་སྐད་བརྒྱབ། ད་ལྟ་ཡིན་པ་ཡིན་ན་ཡང་དར་ནག་ཚོ་གིས་ཁ་སང་ཉེ་ཆར་སྤྱི་འཐུས་ཚོགས་གཙོ་ཆུ་བཞི་སྒང་དྲུག་གིས་ཕ་གིའི་དབུ་བརྙེས་པའི་དུས་ཆེན་དེ་ལ་གྲོས་བསྡུར་སྐོར་ག་ཚོད་སྐད་རྒྱག་གི་འདུག་ར། ད་རང་བཙན་ཚོགས་ཆེན་ལ་ནི་གཅིག་གི་སྤྱི་འཐུས་སྐུ་ཚབ་བཏང་ཙང་སྤེན་པ་ཚེ་རིང་སྐད་ག་ཚོད་རྒྱབ་གི་འདུག་ད་སྤེན་པ་ཚེ་རིང་གོ་ཡ་རེ་ཞིག་འདུག་བས། རེད་བ། སྤེན་པ་ཚེ་རིང་རེད་བ་ཡ་གི་སླེབས་པ་དང་། ཁ་ཚ་དེ། ཨ་ཚོགས་ཀླུ་མཁར་བྱམས་མཉམ་དུ་སྡིངས་ཆ་གཅིག་སྒང་ལ་སྐད་བཤད་ཀྱི་མེད་ལབ་མཁན་དེ་སྤེན་པ་ཚེ་རིང་རེད་བ། བདམས་ཐོན་སྲིད་སྐྱོང་མཆོག་རེད་བ། ཨ་ནི་འོས་བསྡུ་བསྒྲགས་གཏམ་ནང་ལ་ལྟ་དང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་མཚན་སྨད་ཞུ་མཁན་ཚོ་ལ་གདོང་ལེན་མཐིལ་ཕྱིན་པ་བྱེད་ཀྱི་ཡིན་བྲིས་ཡོད་རེད། དེའི་རྗེས་ལ་ཡང་ཤོག་གུ་གཉིས་ཅིག་བཏང་ཡོད། ཤོག་གུ་གཉིས་ནང་ལོགས་ཡིན་པ་ཡིན་ན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཅིག་གདོང་ལེན་མཐིལ་ཕྱིན་པ་བྱེད་ཀྱི་ཡིན་ལབ་ཡོད། ཁ་སང་ཉེ་ཆར་དེ་བ་ཅིག་ལ་ཡང་ག་ལ་ཡོད་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ནང་མི་གཡས་གཡོན་ཚོ་ལ་ཞེ་པོ་ནག་པོ་བྱེད་ཀྱི་འདུག་ཅེས་བཤད་ཡོད་རེད། ད་དེ་ནས་འདི་སྒང་ལ་ག་རེ་བྱེད་ཀྱི་འདུག་དངོས་གནས་བྱས་ན་ཁོ་རང་གི་བཀའ་བཏང་ནན་གཅིག་རེད་བ། ཨིང་ལན་སྐུ་ཚབ་དོན་གཅོད་ལ་ཁོ་རང་ཁ་པར་ཅིག་བཏང་པ་ཡིན་ན་སྐུ་ཚབ་དོན་གཅོད་ཕྱིར་འགྲོ་གི་རེད་བ། ང་ཚོའི་ཕྱིར་ལབ་ན་སྐུ་ཚབ་དོན་གཅོད་ཁ་ཚ་རྒྱག་གི་མ་རེད། ན་ཁོ་རང་གིས་ལབ་པ་ཡིན་ན་མ་བྱེད་རང་བྱེད་ཁོ་ཚོ་ལས་ཀ་ཤོར་འགྲོ་གི་རེད་བ། རེད་བ། ཨིང་ལན་སྐུ་ཚབ་དོན་གཅོད་ཡིན་པ་ཨིང་ལན་དོན་གཅོད་ནང་ཕ་གི་ལས་ཀ་བྱེད་མཁན་མི་ཁ་ཤས་ཤིག་ཡོད་རེད་ཕ་གི་ལ། ང་ཧ་གོ་གི་ཡོད་དེ་ཚོ་ཚང་མ། རེད་བ། དེ་ཚོ་ཡག་པོ་མ་རེད་བ། ད་ཐ་ན་ཡི་གེ་མི་འདུག་ཐ་ན་ཡང་མི་འདུག་མདོ་སྨད་ཀྱི་ཡི་ལས་ཤོག་སྒང་ལ་ཡི་གེ་མི་འདུག་ཨ་ནི་ག་རེ་དེ་དབུས་གཙང་གི་ལས་ཤོག་སྒང་ལ་ཡི་གེ་མི་འདུག་ཨ་ནི་ག་རེ་ཆུ་བཞི་སྒང་དྲུག་གི་ལས་ཤོག་སྒང་ལ་ཡི་གེ་མི་འདུག་མི་འདུག་སུ་གང་མི་འདུག་ཡི་གེ་ད་སྔོན་མ་སྔོན་མ་ཡིན་ན་ངང་ངང་ཤུགས་ཤུགས་ཡོད་བ། ལས་ཤོག་པའི་ཆར་པ་བབས་བབས་བཏང་བསྡད་ཀྱི་ཡོད་དེ་ཚོ། རེད་བ། ད་ག་ནང་བཞིན་གྱི་ངེད་ཀྱིས་ད་དངོས་གནས་སུམ་སྡིག་པ་རང་ཚང་མིང་བཏོན་བྱས་སྤེན་པ་ཚེ་རིང་དེ་སྐད་ལ་ཀི་ལི་དེ་དྲི་བ་བཏང་པ་རེད། ཡིན་ནའི་ང་ལ་ལན་རྒྱག་ཚབ་ལ་ད་དུང་ཨ་ནི་སྤྱི་འཐུས་ཚོ་གིས་ཁོ་ལ་དྲི་བ་བཏང་བ་དེ་འགྲིག་མེད་འདུག་དོ། སྤྱི་ཚོགས་ནང་རྒྱལ་བ་རིན་པོ་ཆེ་མཚན་སྨད་ཞུ་མཁན་འདི་མ་ཞིག་མི་འདུག་པས། དེ་འདྲ་གཞན་པ་འདུག་འདུག་འདུག་འགྲོ་བཤད་སོང་། ང་ཚོ་དྲི་བ་བཏང་མཁན་ཚོ་ཨ་ནི་ག་ཟེར་ན་ཕྱོགས་ལྷུང་ཡི་རེད་འདུག་འདུག་འགྲོ་བཤད་སོང་། དེ་ཚོ་ཏག་ཏག་བསྡད་ཀྱི་མ་རེད། རྒྱ་ཆེ་མང་ཚོགས་ཀྱིས་མཁྱེན་དགོས་གལ་ཆེན་པོ་རེད་བ། དེ་ཚོ་ང་ཚོས་སྐྱོན་བརྗོད་གལ་ཆེ་གི་བ་མ་རེད། ད་དངོས་གནས་ཚོ་མ་རབ་དྲག་བྱེད་དགོས་རེད། དཔེ་འདི་དང་ཁྱད་པར་ཆེན་པོ་ཁྱད་པར་ཆེན་པོ་ཆེན་པོ་དེ་འདྲ་ཡིན་ནའི་བཤད་མ་མཚམས་དང་ཀླད་པ་ནང་ཡོན་ཏན་མང་དྲགས་བྱས་དྲན་པ་བརྗེད་འགྲོ་གི་འདུག་དཔེ་ཆ་ནང་འདུག་ཨ། དཔེ་འདི་དང་ཐུགས་མཉམ་པར་མ་བྱས་པའི་ཚིག་ཡིན་པའི་ཕྱིར་ཟེར་ནས་ཡོད་རེད། ངས་འདི་དྲན་གསོ་ལངས་དགོས་རེད་བ། ནམ་རྒྱུན་ནས་རྒྱལ་བ་རིན་པོ་ཆེ་གི་ཆེད་དུ་སྲོག་བཏང་མཁན་ཞིག་ད་སྲོག་བཏང་དགོས། དེང་སང་དུས་ཚོད་ལ་སྲོག་བཏང་དགོས་གལ་ཡོད་མ་རེད་བ། ས་སྐྱ་གོང་མ་རིན་པོ་ཆེ་དོན་དག་ལ་སྲོག་བཏང་དགོས་གལ་ཡོད་མ་རེད། ངས་སྔོན་མ་ཐུབ་བསྟན་ཐོགས་མེད་ཀྱི་ཆོས་བརྒྱུད་ཀྱི་བླ་ཆེན་རྣམ་པ་ཚང་མ་ལ་ཚེ་སྐུར་འདེབས་ཞུ་དུས་ངས་དྲ་རྒྱ་ཁ་གདོང་པ་ཐོན་ནས་སྐད་ཆ་བཤད་ཡོད་ད། སུ་ལ་དགྲ་ས་ན་ས་བཤད་ཡོད་ད། ཕྱོགས་ལྷུང་འགྲོ་གལ་ཆེན་བསྡད་མེད་ད། ད་ལྟ་དེ་རིང་ཡིན་པ་ཡིན་ན་ངས་བཤད་ཡོད། ཁ་སང་སྤྱི་ཚོགས་དྲ་རྒྱ་ནས་སྐད་ཆ་བཤད་མཁན་དེ་སུད་སི་ནས་མི་གཉིས་སྐད་བཤད་བྱས། བློ་བཟང་ལགས་དང་མིག་དམར་ལགས་སྐད་ཆ་བཤད་བཞག་ད་དེ་རིང་ངས་ཀྱིས་ཅིག་བཤད་ཡོད་རེད། ད་གཞན་པ་སུས་བཤད་ཡང་ངས་མཐོང་མ་སོང་ར། ད་ང་ཚོ་བསམ་བློ་བཏང་དགོས་འདུག་ད་སྤྱི་འཐུས་ལྷན་ཚོགས་ལ་ཆོས་བརྒྱུད་སྤྱི་འཐུས་སླེབས་ན་གཉིད་ཤོར་གི་མི་འདུག་ལབ་མཁན་དེ་འདྲ་ཡོད་པ། ཁ་སང་ཧྥ་རན་སི་ལ་ཨ་མ་ལགས་ཤིག་འདུག་སྤྱི་འཐུས་ཐོབ་ན་གཉིད་ཤོར་གི་མི་འདུག་ཐུགས་ཤག་རྒྱག་འགྲོ་མཁན་དེ་འདྲ་ཡོད། ལ་དྭགས་ལ་ཐུགས་ཤག་རྒྱག་འགྲོ་ཡ་འདྲ་བོ་དེ་འདྲ། ཧྥ་རན་སི་ལ་གཉིད་ཤོར་གི་མི་འདུག་ཟེར། ད་དེ་ཚོ་ག་པར་ཕྱིན་པ་རེད། དེ་ཚོ་གར་ད་གཉིད་ཁུག་བསྡད་ཡོད་ན་གཉིད་གང་ལ་སྐྱིད་པོ་ཁུག་བསྡད་ཡོད་བཟོ་འདྲ་ཞིག་འདུག་ཆོས་བརྒྱུད་སྤྱི་འཐུས་དོན་དག་ལ་རྡ་རམ་ས་ལ་སྐད་འབོད་རྒྱག་མཁན་རྨོ་ལགས་སྤོ་ལགས་རྨོ་ལགས་དེ་ཚོ་ཡིན་ན་དེ་ཚོ་མཐོང་གི་མི་འདུག་བ། རེད་བ། ད་ཨ་མ་ད་ལྟ་དར་ནག་ཚོགས་པའི་གི་ཚོགས་གཙོ་ཅིག་ཨ་མ་བསྟན་ལགས་ལ། ཨ་མ་བསྟན་ལགས་དེ་ཚོ་མཐོང་ཡོད་ས། དངོས་གནས་བྱས་ན་སུད་སི་ནས་ལོན་ཌོན་ནས་ཧྥ་རན་སི་ཐག་ཉེ་པོ་ཞེ་པོ་རེད། མེ་འཁོར་ས་འོག་མེ་འཁོར་འགྲོ་ཆུ་རྒྱ་མཚོ་ནང་དུ་འགྲོ་བྱས་ཆུ་ཚོད་གཅིག་གཉིས་ནང་སླེབས་འགྲོ་གི་རེད། ཕ་གིར་ཁོ་རང་ཚོ་ད་ལྟ་པེ་རིས་ཀྱི་མེ་འཁོར་བབས་ཚུགས་ཅིག་སྐད་གྲགས་ཆེན་པོ་གར་དུ་ནོར་ལ་ཕ་གི་ལ་ལོན་ཌོན་འགྲོ་མཁན་མེ་འཁོར་ཟུར་ལ་ཡོད་རེད། ཕ་གིར་ཆུ་ཚོད་གཅིག་གཉིས་ས་ཆ་རེད། འགྲོ་ན་འགྲིག་གི་རེད། ཁོ་རང་ཚོ་མི་ཁ་ཤས་ཀྱིས་གྲ་སྒྲིག་བྱས་བྱས་སྡིག་པ་ན་ཚ་ཐུག་ན་ཕྱི་རྒྱལ་ལུང་པ་འཁྲུག་པ་རྒྱག་དགོས་གལ་ཡོད་མ་རེད། མི་དང་མི་ཐུག་སྟེ་སྐད་བཤད་ཡ་རེད་བ། རེད་བ། དེ་ཚོ་ག་ཅི་རེད། དེ་ཚོ་ཚང་མ་ཡ་མཚན་གནས་ཚུལ་རེད་བ། ང་ཚོ་སྤྱི་ཚོགས་ཀྱི་ལྟ་དགོས་སྐོར་ད། མི་འདི་ག་རེའི་ཕྱོགས་ལ་སྐད་བཤད་ཀྱི་འདུག་ག་རེའི་ཕྱོགས་ལ་བཤད་ཀྱི་མིན། སྤྱི་བཏང་གི་སོ་སོ་སོ་གི་ཅིག་ཡོད་རེད། པི་ཅི་ལེགས་ར། ཨིན་ཇི་ནང་ལ་རྒྱ་གར་ནང་འདི་དང་སུ་ཊི་བལ་སུཊ་ཀར་ཏ། རྒྱ་གར་ནང་འོ་འདི་ལ་སུཊ་ཀར་ཏ་ལ་སུཊ་ཀར་ཏ་ཟེར་དུས་ཁོ་རང་ལ་འདི་རན་པ་ཡོད་རེད་ལབ་སྐད་ཆ། བོད་སྐད་ནང་ཚུར་བསྒྱུར་རོགས་གནང་། ཁོ་རང་ལ་འདི་རེད། ཁོ་རང་ལ་འདི་རན་པ་ཡོད། བསྟན་འཛིན་ཡེ་ཤེས་ཀྱིས། འོ་བསྟན་འཛིན་ཡེ་ཤེས་ཀྱིས་གསུངས་བཞག་ཐུགས་རྗེ་གནང་། ངས་མི་ཅིག་དྲན་གསོ་ལ་ངས་མ་མཐོང་བ་ད། ད་བསྟན་འཛིན་ཡེ་ཤེས་ཀྱིས་ཅིག་བཤད་འདུག་ཨ་ནི་སུད་སི་གི་བློ་བཟང་ལགས། ཨ་ནི་སུད་སི་གི་མིག་དམར་ཚེ་རིང་ལགས། མིག་དམར་ཚེ་རིང་ལགས། ད་དེ་རིང་ང་ཚོ་མི་བཞི་གིས་བཤད་འདུག་ད་བསོད་ནམས་ཊོ་རོན་ཊོ་དང་གཏམ་ཚེ། སྤྱིར་བཏང་གཏམ་ཚེ་ལགས་ཀྱིས་གསུངས་ཡོད་ཀྱི་རེད། ད་སྤྱིར་བཏང་གཏམ་ཚེ་ལགས་དེང་སང་ཞེ་དྲག་ཕེབས་ཀྱི་མི་འདུག་ཁོ་རང་དམིགས་བསལ་གྱི་ཕ་གི་ལས་ཀ་ཅིག་ཡོད་ས་རེད། ཁོ་རང་འདི་གི་དེང་སང་ཞེ་དྲག་ཕེབས་ཀྱི་མི་འདུག་རྒྱ་གར་ནང་འདི་ལ་པི་སུཊ་ཀར་ཏ། ད་བོད་པའི་ནང་ལ་ཞུ་བ་ན་སོ་སོ་ལ་རན་པ་ཟེར་ཞོར་བ། ད་རང་བཙན་གྱི་འཐབ་རྩོད་པ་ཚོ་ལ་གནས་མལ་འདྲ་བོ་དང་ཆོས་བརྒྱུད་སྤྱི་འཐུས་གནས་མལ་དང་དེ་ཚོ་ཚང་མ་དར་ནག་གི་དར་ནག་ཁོ་རང་གི་འདོད་པ་དང་འཚམ་པའི་བརྗོད་གཞི་རེད་ཡོད། དར་ནག་ཁོ་རང་གི་འདོད་པ་དང་འཚམ་པའི་བརྗོད་གཞི་ཡིན་ན་དར་ནག་ཚོ་ཞུ་ཤེས་ཡོང་གི་རེད། ད་སྡིག་པ་རང་ཚ་སྐོར་འདྲ་བོ་དེ་འདྲས་དང་། སྤྱི་ཚོགས་ཁྱོན་ཡོངས་ཀྱི་འཐབ་རྩོད་ལ་དོ་ཕོག་འགྲོ་གི་སྐད་ཆ་དེ་འདྲ་ཡིན་ན་དར་ནག་གི་ཚིག་གཅིག་བཤད་ཀྱི་མ། ཚིག་གཅིག་ད་ག་འདི་ག་ཚོད་འདི་ཁོ་རང་ཚོ་གི་འདོད་པ་དང་འཚམ་པའི་བརྗོད་གཞི་དེ་མ་རེད། རེད་བ། ཡིན་ན་འོས་བསྡུ་སྐབས་སུ་ཡང་གཅིག་གཅིག་ཞེ་པོ་བྱེད་ཀྱི་གཉིས། རྒྱལ་བ་རིན་པོ་ཆེ་དོན་དག་གཅིག་བྱེད་ཀྱི་གཉིས་བྱེད་ཀྱི་ལས་ཁོ་ཚོ་ཡང་འདི་ཁོ་རང་ཚོ་གི་འདིར་ད་ཡང་འོས་ཤོག་སློང་ཡག་གི་ཐབས་ཤེས་ཡག་ཤོས་དེ་ཚོ་ད་ཞེ་པོ་བྱེད་ཀྱི་རེད། རྒྱལ་བ་རིན་པོ་ཆེ་དོན་དག་གཅིག་བྱེད་ཀྱི་གཉིས་བྱེད། ད་དེ་འདྲའི་འགྲོ་གི་རེད་རྣམ་པ་ཚོ་རེད་བ། དེ་འདྲ་ཡིན་དུས་རྣམ་པ་ཚང་མ་གི་དགོངས་པ་བཞེས་པའི་ཐོག་ནས། ཏོག་ཙམ་ང་ཚོ་སྡིག་པ་རང་ཚང་ལ་ཁོ་བོད་པ་གཅིག་པ་ཡིན་དུས་ཞེ་པོ་སྡུག་ཅག་དེ་འདྲ་ཚད་ལས་བརྒལ་བ་ལབ་དགོས་གལ་མཐོང་གི་མེད། ག་ཟེར་ན་བོད་པ་ཚང་མ་གཅིག་གིས་གཅིག་ལ་སྡུག་པ་སྡུག་པ་ལབ་ཡ་ཡག་པོ་མི་འདུག་ཡིན་ན་ཡིན་ན་ང་ཚོ་ཁྲིམས་མཐུན་གྱི་ཐོག་ནས་ཁོ་རང་ག་རེ་བྱས་པ་ཡིན་ན་གང་བྱས་པ་དེ་ཁྲིམས་དང་འགལ་གྱི་ཡོད་ན་དེ་ལ་དཔག་པའི་ང་ཚོས་ཀྱི་ཁྲིམས་ལ་གཏུགས་བྱས་གང་ལྟར་གནད་དོན་དེ་ཡི་ཐོག་ནས་ཁྱེད་རང་དགོངས་སེལ་ཞུ་དགོས་ཟེར་ཞུ་ར། འདི་མ་གཏོགས་ཡང་གཞན་པ་དེ་འདྲ་གལ་མི་འདུག་དེ་ག་ནང་བཞིན་ང་ཚོ་གི་སྤྱི་བཏང་གི་འཛམ་བུ་གླིང་ནང་ལ་སྨྲ་བརྗོད་རང་དབང་དང་འགྲོ་བ་མིའི་ཐོབ་ཐང་ལབ་ཡ་གི་ཚད་གཞི་བརྗོད་ར། ཌེ་ཕི་ནེ་ཤན། དཔེ་མི་སྲིད་དཀའ་ལས་ཁག་པོ་ཡོད། དེ་ནས་དེའི་བར་དུ་ཕྱོགས་ལ་སྨྲ་བརྗོད་ཡིན་ནས་ད་འཛམ་བུ་གླིང་མང་པོ་ནང་ག་རེ་ལབ་དགོས་ཟེར་ན། སྨྲ་བརྗོད་རང་དབང་གི་ཚད་དེ་ག་རེ་བཞག་ན་གཞན་ལ་ཕོག་ཐུག་མ་འགྲོ་བའི་ས་མཚམས་ཀྱི་ཁྱེད་རང་ལག་པ་ཞིག་བཀྱགས་པ་ན་རྩིག་པ་ལ་ཐུག་པ་ཡིན་ན་ང་ཚོ་བཀྱག་གི་མ་རེད་བ། དེ་ནང་བཞིན་བྱས་རྗེས་མང་པོ་ཅིག་ཚད་དེ་བཞག་གི་རེད། ལག་པ་བཀྱགས་པ་ཡིན་ན་ལག་པ་ས་ཆ་མ་ཐུག་ས་ཅིག་དགོས་རེད། མ་ཐུག་ན་ཚར་ཚར་ར། སྐད་ཆ་བཤད་པ་ན་གཞན་པ་ལ་མ་ཕོག་པ་བྱེད། གཞན་པའི་གི་ཆོས་ལུགས་དད་མོས། གཞན་པའི་གི་རིག་གཞུང་། གཞན་པའི་སྲོལ་རྒྱུན། གཞན་པའི་ཆོས་ལུགས། གཞན་པ་གི་ཡིད་ཆེས་དེ་ལ་ཕོག་ཐུག་མ་འགྲོ་ཞིག་དགོས་ཀྱི་རེད། གལ་ཆེ་དུས་དེ་ལབ་ཀྱི་ཡོད་རེད། དཔེར་ན། ཁ་སང་G20་ལ། G20་ལ་ག་རེ་བྱས་ལབ་ན། ཁེ་ན་ཌའི་སྲིད་བློན་རྒྱ་གར་ལ་ཕེབས་བྱས་ཞབས་འདྲེན་ཞབས་འདྲེན་ཟེར་ན་ད་དཔེ་མི་སྲིད་པའི་གི་ངོ་ཚ་བོ་བཟོས་རྒྱ་གར་གཞུང་གིས་ཡོད། ཨང་ཀི་དང་པོ་དེ་ལ་དེ་ཁེ་ན་ཌ་སྲིད་བློན་ཇ་སིན་ཀྲུ་ཌོ་རྒྱ་གར་ལ་ཕེབས་བྱས་ཚུར་ལོག་དུས་སྐབས་ལ་གནམ་གྲུ་འཕྲོ་བརླག་འགྲོ་བྱས་ཉི་མ་གཅིག་ཕ་གིར་སྡོད་དགོས་བྱུང་བ་གཅིག་རེད། ཉི་མ་གཅིག་སྡོད་པའི་རིང་ལ་ཡ་ཁོ་ཕྱི་ལོགས་ཅིག་ཐོན་ཡ་མ་གཅིག་འདི་རེད། གཉིས་པ་དེ་ལ་ཁོ་ལ་གསར་འགོད་པ་དྲི་བ་ག་རེ། ཁྱེད་རང་G20་ལ་ནི་ཁྱེད་རང་གི་G20་ལ་ཨ་ནི་ཀོན་ཊི་བིའུ་ཤན་ཁྱེད་རང་གི་G20་ལ་ཞབས་འདེགས་ག་རེ་ཞུས་ཡོད་ལབ་དུས་ཁོ་གི་ལན་ཐེབས་ཡོད་མ་རེད་ཡ། ཨ་ནི་རྒྱ་གར་གྱི་ཡིན་པ་ཡིན་ནའི་ཕ་གི་མོ་དི་གིས་ཁོ་རང་ནང་ལོགས་ལ་སྐད་བཏང་ཁོ་ལ་བཀའ་བཀྱོན་བཏང་རེད་ལབ་ཀྱི་ཡོད་རེད། ད་དེ་ངས་དངོས་གནས་ཅིག་ཧ་མ་གོ། ཁེ་ན་ཌ་གི་གསར་འགྱུར་ནང་ལོགས་ལ་ཡིན་པ་ཡིན་ན་ཊོ་རོན་ཊོ་སན་དེ་ཚོ་ནང་ལ་ཁོ་ལ་དཔེ་སྡུག་ཅག་བྲིས་འདུག་ད་དེ་བྱུང་དགོས་དོན་ནི་ག་རེ་ལབ་དུས་ག་ལ། ཁེ་ན་ཌ་ནང་ལོགས་ལ་ད་པན་ཇ་བི་རྒྱལ་པོ་འདུག་རྒྱལ་པོ་མང་པོ་ཞེ་པོ་ཅིག་དེ་སྐྱབས་བཅོལ་སླེབས་བསྡད་ཡོད་རེད། ད་ད་ལྟ་ཁེ་ན་ཌ་གི་གཞུང་འདི་ཇ་སིན་ཀྲུ་ཌོ་གི་གཞུང་འདི། ཁེ་ན་ཌ་ནང་ལ་རྒྱལ་པོ་གི་ཡང་ཆབ་སྲིད་ཚོགས་པ་ཞིག་NDP་ལ་National Democratic Alliance་ནས་ཅིག་རེད། ཁོང་ཚོའི་གི་རོགས་སྐྱོར་གྱི་འོག་ལ་ཁེ་ན་ཌ་ལ་ཇ་སིན་ཀྲུ་ཌོ་གཞུང་དེ་ཟིན་བསྡད་ཡོད་ད། ད་རྒྱལ་པོ་ཚོས་ག་རེ་བྱེད་ཀྱི་ཡོད་ལབ་ན་ཁོ་རང་ཚོ་གི་པན་ཇབ་ནང་ལ་རང་བཙན་ཡིན་ལབ་ཁ་ལི་སི་ཐན་ལབ་ཀྱི་ད་རང་བཙན་ཡིན་ལབ་ཀྱི་ཁོང་ཚོ་སྐད་འབོད་ཅིག་ལས་འགུལ་སྤེལ་བསྡད་ཡོད་ད། ཨོ་སི་ཁྲེ་ལི་ཡ། ཨིང་ལན། ཁེ་ན་ཌ་འདི་གསུམ་གཙོ་བོ་རེད་ན་ཨ་རི་ལ་ཨ་རི་ཀ་ལི་ཧྥོར་ནི་ཡ་འདི་སྤེལ་གྱི་འདུག་དེ་ལ་སྤེལ་བསྡད་ཡོད་རེད། སྔོན་མ་རྒྱ་གར་ལ་ཞིང་པ་གི་ལས་འགུལ་སྤེལ་དུས་སྐབས་ལ་ཡ་ཁེ་ན་ཌ་དང་རྒྱལ་པོ་དེ་ཚོ་གིས་མོ་དི་གཞུང་ལ་ད་སྐྱོན་བརྗོད་མང་པོ་བྱས་ཡོད་རེད། ད་དེ་འདྲའི་གི་ཐོག་ནས་མོ་དི་གཞུང་གིས་ག་དུས་ཡིན་ན་ཁེ་ན་ཌ་ལ་ཅིག་རྫིག་རྫིག་འདྲ་བོ་ཅིག་བྱས་བསྡད་ཡོད་རེད། མོ་དི་གིས་ད་ག་ད་ཅིག་ཁོང་ཚོའི་བར་ལ་ཡོད། ད་ཁེ་ན་ཌ་ག་རེ་ལབ་ཡོད་ལབ་ན། རྒྱ་གར་གྱིས་ག་རེ་ལབ་ཡོད་ཟེར་ན་ཁྱེད་རང་ཚོ་ལུང་པ་ལ་རྒྱ་གར་ཁ་བྲལ་བཏང་ཡག་གི་ལས་འགུལ་སྤེལ་གྱི་འདུག་དེ་ལ་ཁྱེད་ཚོ་མཚམས་འཇོག་བྱེད་དགོས་རེད། མི་དེ་གས་དེ་ལ་ཁྱེད་རང་དོགས་ཟོན་བྱེད་དགོས་རེད། ནན་པོ་བྱེད་དགོས་རེད་ལབ་ཡོད་རེད། ཁེ་ན་ཌ་ག་རེ་ལབ་ཡོད་ཟེར་ན་ང་ཚོའི་ལུང་པ་དེ་དུས་རྟག་ཏུ་སྨྲ་བརྗོད་རང་དབང་ལ་གུས་ཞབས་བྱེད་མཁན་མི་ཞིག་ཡིན། སོང་ཙང་དེ་བྱེད་བཅུག་པ་ཡིན་ལབ་ཡོད་རེད། སོང་ཙང་དེ་འདྲའི་གི་འདི་ནི་སྨྲ་བརྗོད་རང་དབང་གི་ས་མཚམས་ཟིན་སྟངས་ཐོག་ནས་རྙོག་དྲ་ཅིག་ཡོད་རེད། དེ་ནང་བཞིན་བྱས་བྱས་ང་ཚོ་ད་ལྟ་སྨྲ་བརྗོད་རང་དབང་ཡིན་ལབ་བྱས་རྒྱལ་བ་རིན་པོ་ཆེ་སྐུ་པར་རྡོག་རྫིས་བཏང་འདི་སྤྱི་ཚོགས་དྲ་རྒྱ་སྒང་ལ་བཀྲམ་ཡས། སྨྲ་བརྗོད་རང་དབང་ཡིན་ལབ་བྱས་ཨ་ནི་ག་རེ་དེ་སྟོན་པའི་གི་སྐུ་འདྲ་སྒང་ལ་རྡོག་རྫིས་བཏང་སྤྱི་ཚོགས་དྲ་རྒྱ་སྒང་ལ་བཀྲམ་ཡས། ཁྱེད་རང་སྨྲ་བརྗོད་རང་དབང་ཡིན་ལབ་བྱས་ཁ་ཆེའི་གི་ཆོས་བྱེད་མཁན་དཀོན་མཆོག་གི་ཕོ་ཉ་མོ་ཧམ་མད་ཀྱི་ད་སྐུ་པར་ནི་ཡོད་སྐོར་མ་བྱེད་སྟངས་ཡོད་པ་དེ་འདྲའི་བྱེད་པ་ཡིན་ན་འདི་ཏག་ཏག་བསྡད་ཀྱི་མ་རེད་བ། སོང་དེ་ཚོ་ཡང་བསམ་བཏང་དགོས་འདི་གལ་ཆེན་པོ་རེད་ཤག་བྱས། ངས་འདི་ཞུ་ཡས་དེ་ཚོ་ཐོག་ལ་ནི་ཡུ་རོབ་སྤྱི་འཐུས་རྣམ་པ་ཚོ་རེད། ཨིང་ལན་སྐུ་ཚབ་དོན་གཅོད་ཚོ་ཕར་ཁོ་རང་ཚོ་ཨིང་ལན་ལ་འགྲོ་བྱས་ཁོ་རང་ལ་ཁ་པར་བཏང་བྱས་སྐད་ཆ་བཤད་བྱས་དགོངས་དག་ཐུགས་བདེན་འདྲ་ཞུས་ན་ཞུས་བཅུག་ན་ཡག་པོ་རེད། ད་ཁྱེད་ཚོ་དགོངས་དག་ཐུགས་བདེན་ཞུས་མ་བཅུག་པ་ཡིན་ན་ང་ཚོ་ཁྲིམས་ཁང་ལ་ཆོས་ཁྲིམས་ཁང་ཁྲིམས་ཐོག་ནས་ཁོ་རང་ཡང་དགོངས་དག་ཐུགས་བདེན་ཞུས་བཅུག་ན་ཡག་པོ་ཡོད་རེད་བ། ཨ་ནི། ཁོ་རང་ནང་ལ་ཁོ་རང་ག་རེ་བྱེད་ན་ཁོ་རང་འདོད་པ་རེད། ཁོ་རང་ཁང་པ་ཆུང་ཆུང་དེ་ནང་ལ་ཁོ་རང་པར་སོ་ནལ་གསང་བ་ཡིན་དུས་ང་ཚོ་བྱེད་དོ་ཟེར་ཡིན་ན་ཡིན་དུས། སྤྱི་ཚོགས་དྲ་རྒྱ་སྒང་ལ་བཞག་ཡ་འདི་ད་ཡག་པོ་མ་རེད། མི་ག་ཚོད་ཕོག་ཐུག་འགྲོ་གི་རེད། དྲང་པོ་ཞུ་བ་ཡིན་ན་རོ། ཁོ་རང་ཁ་སང་ཐད་གཏོང་ཁ་སང་བི་ཌི་ཡོ་ཆུང་ཆུང་ཞིག་ནང་ད་སུ་ཡིན་ན་ཐོན་ཤོག་རུ་བྲིས་འདུག་སུ་ཡིན་ན་ཐོན་ཤོག་ཡང་ཐོན་ཤོག་ལབ་དུས་སྒང་ལ་ཡང་ཁོ་རང་གཅིག་པུ་མིན་མདོག་མདོག་རེད། ད་ཁོ་རང་དང་ལྟ་བ་མཐུན་པ་ཚང་མ་ཡར་ལངས་ཤོག་འགྲོ་ཅིག་ལབ་འདུག་དེ་ད་ངས་བྱབ་ཆུང་འདྲ་མཐོང་སོང་ར། ཉེས་པ་ཁོ་རང་བསགས་ན་ཉེས་པ་དེ་ཁོ་རང་འཁྱེར་དགོས་ར་མ་གཏོགས་དེ་ཉེས་པ་བསགས་མཁན་དེ་ཁོ་རང་བྱས། ཉེས་པ་འཁྱེར་བའི་སྐབས་སུ་ཡང་ཁོ་རང་དང་ལྟ་བ་མཐུན་པ་དང་ཚང་མ་ལངས་ཤོག་ལབ་ན་འདི་ག་ལབ་ར། འདི་ཁོ་རང་ཞེད་པའི་རྟགས་རེད་མ་གཏོགས་འདི་གཞན་པ་ཁྱད་མ་རེད་བ། འདིའི་རྣམ་པ་ཚོ་ལ་གཅིག་གིས་ད་དེ་རིང་ངས་དོན་ཚན་གསུམ་འདྲ་ཞིག་ཞུས་པ་ཡིན་པ། འོ་དེ་འདྲའི་འདྲ་བོ་ཞིག་ཡིན། ཨ་ནི་རྣམ་པ་ལྷན་རྒྱས་ཚང་མ་མི་360 380་ཟིན་འདྲའི་ལྟ་བསྡད་ཀྱི་འདུག་རྣམ་པ་ལྷན་རྒྱས་ཚང་མ་ལ་ཐུགས་རྗེ་ཆེ་ཞེས་ཞུ་ཡས་ཡིན། ཨ་ནི་ད།